སྐུ་ཁམས་བཟང་། དེ་རིང་ངས་Google Android མ་ལག་གི་གློག་ཀླད་ཆུང་ཆུང་དང་ལག་འཁྱེར་ཁ་པར་ནང་ལོགས་ལ་ཡ་བོད་ཡིག་འཆར་བའི་ཐབས་ལམ་མང་པོ་ཡོད་པའི་ནང་ལོགས་ནས་ཐབས་ལམ་གཉིས་ཙམ་ཞུས་ན་དྲན་བྱུང་། ཐོག་མར་གཏམ་བཟང་ཞིག་ལ་ཡ། ཕྱི་ལོ་2015ཟླ་10པའི་ནང་ལོགས་ལ་Google Android མ་ལག་གསར་པ་Android 6.0 Marshmallow ཞུས་པ་དེའི་ནང་ལོགས་ལ་བོད་ཡིག་འཇུག་མ་དགོས་པར་ཐོག་མ་ཉིད་ནས་ཡོད་པའི་གནས་ཚུལ་གཏམ་བཟང་ཞིག་ཐོན་འདུག་པས་སྐུ་ཉིད་ནས་ཐུགས་སྣང་ཞུ། Android མ་ལག་གི་གློག་ཀླད་ཆུང་ཆུང་དང་ཁ་པར་ནང་བོད་ཡིག་འཆར་སླད། ཐོག་མར་སྐུ་ཉིད་ཀྱིས་iPhone ཞེས་པའི་བཀོལ་སྤྱོད་དེ་Google Play Store ནང་ཕབ་ལེན་ཞུ་དགོས། དེ་ཡང་ཁྱེད་ཀྱིས་Google Play Store ནང་iPhone ཞེས་མཛུབ་གནོན་བྱས་ན་iPhone Expert Fonts ཞེས་པ་ཞིག་རྙེད། དེར་མནན་ནས་Install ཞེས་པར་མནན་ན་ཁྱེད་ཀྱིས་ཕབ་ལེན་བྱེད་ཐུབ། ཕབ་ལེན་གྲུབ་རྗེས་ཞལ་པར་གྱི་མདུན་ངོས་བཀོལ་སྤྱོད་ཁང་ནང་iPhone ཞེས་པར་མནན་ན་ཁྱེད་ལ་དེ་འདྲ་བའི་ངོས་ཤིག་ཐོབ། ངོས་དེའི་ནང་Find ཞེས་པར་མནན་ན་ཁྱེད་ལ་ངོས་དེ་འདྲ་བ་ཞིག་ཐོབ། དེ་ནས་All Font ཞེས་པར་མནན་དགོས། All Font ཞེས་པར་མནན་རྗེས་ཁྱེད་ལ་ངོས་དེ་ལྟར་ཐོབ་པ་དེའི་འགོ་སྟོད་སུ་སྐད་ཡིག་འདྲ་མིན་ཡོད་པར་ཁྱེད་ཀྱིས་ལག་གཡོན་ནས་གཡས་སུ་རིམ་བཞིན་མནན་ཚེ་English, French, Spanish ལ་སོགས་རྙེད་ཐུབ། མཐའ་མཇུག་ཏུ་Tibetan རྙེད་ཐུབ། ངོས་དེའི་འགོ་སྟོད་ནས་གཤམ་འོག་ཏུ་མནན་ཚེ་ཁྱེད་ལ་དབུ་ཅན་གསར་བཞེངས་ཞེས་པ་ཞིག་མཐོང་ཐུབ། དེར་མནན་ནས་Download ཞེས་པར་མནན་ན་ཕབ་ལེན་ཞུ་ཐུབ། དེ་ནས་ཁྱེད་ཀྱིས་Set ཞེས་པར་མནན་ནས་ཁྱེད་ཀྱི་ཞལ་པར་གྱི་ཡིག་གཟུགས་བོད་ཡིག་ཐོག་བསྒྱུར་ཐུབ་ཀྱི་རེད། དེ་ལྟར་མ་བསྒྱུར་ཚེ་སྐུ་ཉིད་ཀྱི་ཞལ་པར་གྱི་སྒྲིག་འཇུག་ཨ་མའམ་Setting ཞེས་པའི་ནང་Security ཞེས་ཡོད་པ་དེའི་ནང་ནས་Unknown Sources ཞེས་པར་འགྲིག་རྟགས་བརྒྱབ་ཚེ་གོང་དུ་ཞུས་པ་བཞིན་ཁྱེད་ཀྱིས་Set ཞེས་པར་མནན་པ་ཡིན་ན་ཁྱེད་ཀྱི་ཞལ་པར་ནང་བོད་ཡིག་བཀོལ་སྤྱོད་བྱེད་ཐུབ། དེ་ནས་ཞལ་པར་གྱི་སྒྲིག་འཇུག་ཨ་མའི་ནང་ནས་Display ཞེས་པར་Font Style ཡོད་པ་དེར་མནན་ཏེ་དབུ་ཅན་གསར་བཞེངས་འདེམས་དགོས། གལ་སྲིད་ཁྱེད་ཀྱིས་དེ་ལྟར་བོད་ཡིག་བཀོལ་སྤྱོད་བྱེད་ཐུབ་ཚེ་ཁྱེད་ཀྱིས་སྐད་འཕྲིན་དང་ངོ་དེབ་ལ་སོགས་པའི་བཀོལ་སྤྱོད་འདྲ་མིན་བོད་ཡིག་ཐོག་གཟིགས་ཐུབ། གལ་ཏེ་ཁྱེད་ལ་བོད་ཡིག་མཛུབ་གནོན་ནམ་Tibetan Keyboard དགོས་ཚེ། ཁྱེད་ཀྱིས་Google Play Store ནང་ནས་Iron Rapid, Hunshu ཡང་ན་Multiling Keyboard ཕབ་ལེན་ཞུ་ཐུབ་ཚེ་ཁྱེད་ཀྱིས་ལག་ཐོགས་ཁ་པར་ནང་བོད་ཡིག་མཛུབ་གནོན་བྱེད་ཐུབ། ད་དུང་ཐབས་ཤེས་དེ་རིགས་འདྲ་མིན་པས་ཀྱང་ཁྱེད་ཀྱིས་ལག་ཐོགས་ཁ་པར་ནང་བོད་ཡིག་གཟིགས་མ་ཐུབ་ཚེ་ཁྱེད་ཀྱིས་KingRoot ལ་སོགས་པའི་བཀོལ་སྤྱོད་འདྲ་མིན་ཕབ་ལེན་ཞུས་ཏེ་ཁྱེད་ཀྱི་ཞལ་པར་root བྱེད་དགོས། Android མ་ལག་གི་གློག་ཀླད་ཆུང་ཆུང་དང་ལག་འཁྱེར་ཁ་པར་ནང་བོད་ཡིག་འཆར་བའི་ཐབས་ལམ་གཞན་ཞིག་ནི་Opera Mini ཅེས་པའི་བཀོལ་སྤྱོད་བརྒྱུད་ཡིན། དེ་ཡང་སྐུ་ཉིད་ཀྱིས་Google Play Store ནང་Opera Mini Web Browser ཞེས་བྲིས་ནས་བཀོལ་སྤྱོད་དེ་འཚོལ་ན་སྐུ་ཉིད་ལ་ཚོན་དམར་ཅན་གྱི་ཀླད་ཀོར་ཡོད་པ་དེའི་སྟེང་ཚོན་ལྗང་ཁུའི་རྒྱབ་ལྗོངས་ཅན་ནང་Mini བྲིས་པ་ཞིག་རྙེད་ཐུབ། དེ་ཁྱེད་ཀྱིས་ཕབ་ལེན་དང་སྒྲིག་འཇུག་བྱ་དགོས། དེ་ནས་བཀོལ་སྤྱོད་དེ་ཁ་ཕྱེ་ནས་ཁ་བྱང་བྲིས་སའི་ནང་About colon config ཡང་ན་config colon ཞེས་བར་ཐག་མེད་པའི་ངང་མཛུབ་གནོན་བྱ་དགོས། དེའི་རྗེས་ཁྱེད་ལ་ངོས་དེ་ལྟར་ཐོབ། དེའི་གཤམ་ལ་Use bitmap fonts for complex scripts ཅེས་པར་No ཡིན་ཚེ་Yes བཟོ་དགོས། དེ་ནས་ཁྱེད་ཀྱིས་Save ཞེས་པར་མནན་ནས་གསར་འཇོག་བྱེད་དགོས། གལ་ཏེ་ཁྱེད་ཀྱིས་དེ་ལྟར་སྒྲིག་འཇུག་བྱ་ཐུབ་ཚེ་ཁྱེད་ཀྱིས་དྲ་ཚིགས་འདྲ་མིན་བོད་ཡིག་ཐོག་གཟིགས་ཐུབ། གོང་དུ་ཞུས་པའི་ཐབས་ལམ་དེ་གཉིས་བརྒྱུད་Android མ་ལག་གི་གློག་ཀླད་ཆུང་ཆུང་དང་ཞལ་པར་ནང་བོད་ཡིག་བཀོལ་སྤྱོད་བྱེད་ཐུབ།